རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་འོག་དྲ་ཐོག་ནས་མང་གཙོ་གླེང་བ་ཞེས་པའི་གི་ལས་རིམ་ཐོག་མཉམ་ཞུགས་ཞུ་བའི་གོ་སྐབས་རག་པ་ནི་དགའ་བོ་བྱུང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་བོད་རིགས་རྒྱ་ཆེ་མི་མང་ལ་འཚམས་འདྲི་ཞུ་ཡས་དང་། དེ་རིང་གུས་པས་དེ་ནས་མ་བཀའ་མོལ་ཞུ་ཡས་ཀྱི་བརྗོད་གཞི་དེ་2021་དང་2021་གི་གལ་གནད་དང་ཨ་ནི་གཞོན་སྐྱེས་ཀྱི་མཉམ་ཞུགས་ཞུ་བ་དེ་རེད། བྱས་ཙང་འདི་ལ་དང་པོ་དེ་2021་གི་གལ་གནད་དེའི་ཐོག་ལ་དོན་ཚན་གསུམ་ཞུས་པ་ཡིན་ན། 2021་ཟེར་དུས་ཙམ་པ་ད་ང་རང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་ད་འོས་བསྡུ་ཟེར་ཞུ་བའི་སྐབས་སུ་ཨ་ནི་འོས་བསྡུ་གི་ད་མང་གཙོའི་ནང་ལོགས་ལ་གོ་སྒྲིག་འགྱུར་བ་འགྲོ་ཡ་དེ་ཅིག་འགྱུར་བ་འགྲོ་ཡས་ཀྱི་ད་ལས་རིམ་ཟེར་དགོས་རེད། དེ་སླེབས་ཀྱི་ཡོད་རེད་བ། ད་གོ་སྒྲིག་འགྱུར་བ་འགྲོ་ཟེར་གྱི་ལས་རིམ་དེ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་གོ་སྒྲིག་དེ་རང་བཞིན་གྱི་འགྱུར་བ་འགྲོ་ཡ་དེ་འདྲ་གང་ཡང་མ་ཡིན་པའི་ཐོག་ནས་མི་མང་གི་འགྱུར་བ་བཏང་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གོ་སྒྲིག་འཕོ་འགྱུར་གྱི་ལས་རིམ་དེ་མི་མང་ལ་དབང་ཆ་ཡོད་པ་དེའི་གི་ཐོག་ནས་ག་རེ་འཛིན་གྱི་རེད་ཟེར་ན། སྤྱི་ཚོགས་དེ་ཡང་ན་སྒྲིག་འཛུགས་དེ་མང་གཙོའི་ལམ་ལུགས་ཀྱི་ཐོག་ལ་འགྲོ་ངེས་ཡིན་པ་ཞིག་ཏུ་བཙན་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་མི་མང་གིས་ག་རེ་ཟེར་ན་སོ་སོའི་གོ་སྒྲིག་ཨ་ནི་འཕོ་འགྱུར་བྱེད་ཡས་ཀྱི་ལོ་དེ་སླེབས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་འཛིན་སྐྱོང་བཀའ་ཤག་རེད། ད་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་ཚོ་འཕོ་འགྱུར་བཏང་ཡས་ཀྱི་ལས་རིམ་དེ་འདྲ་ཞིག་སླེབས་དུས་ཙམ་པ་རང་བཞིན་གྱིས་2021་དེ་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ང་རང་ཚོ་བོད་མི་རིགས་ཀྱི་ལས་དབང་དང་ཨ་ནི་བྲལ་ཐབས་མེད་པའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ལོ་གི་བབ་དེ་ཐོག་ལ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བསམ་བློ་བཏང་ཡག་གི་ཅིག་ཆགས་བསྡད་ཡོད་རེད། སྐུ་མདུན་གྱི་དགུང་ལོ་གི་བབ་དེ་ད་ཅིག་དགུང་ལོ་མཐོ་པོ་ཏུ་ཅིག་ཕེབས་ཡོད་རེད་བ། བྱས་ཙང་དེ་ཉིས་སྟོང་དེ་ད་85་ཏུ་ཚུར་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནས་2021་ནས་བྱས་བྱས་ལོ་ལྔ་ཚན་འདི་ནང་ལོགས་ལ་དགུང་ལོ་90་དེ་ནི་95་དེ་ནི་100་ཏུ་ཚུར་ཅིག་ཕེབས་ཀྱི་ཡོད་རེད། བྱས་ཙང་སྐུ་མདུན་གྱི་དགུང་ལོ་ཇི་ཙམ་གྱི་མཐོ་པོ་ཕེབས་པ་དེའི་ཚོད་ཀྱིས་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་མི་རབས་རྩ་སྐྱིད་དང་བཅས་པའི་འདི་ག་ཚོད་འོས་བབ་ཟེར་ན་རེད། ད་མི་རིགས་ཀྱི་གང་ལྟར་འགན་ཁུར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་ང་ཚོས་ངེས་པར་དུ་ཤེས་གལ་ཆེ་རུ་ཆགས་བསྡད་ཀྱི་ཡོད་རེད། ད་དོན་ཚན་གསུམ་པ་དེ་ག་རེ་ཟེར་ན། 2021་འདི་གི་ནས་བྱས་བྱས་ཡོང་གི་ལོ་ལྔ་ཚན་གཅིག་ཡིན་ན་རེད། འདི་གི་རྗེས་ཡིན་པ་ན་འདི་གི་ནང་ལོགས་ལ་ད་འགོ་ཁྲིད་ཚོ་ལ་སྲིད་སྐྱོང་གིས་གཙོས་པའི་གི་ཨ་ནི་བཙན་བྱོལ་བོད་མི་གི་འགོ་ཁྲིད་ཚོ་ལ་སྔར་མེད་པའི་གི་འགན་ཁུར་གསར་བ་དེ་འདྲ་མང་པོ་ཞིག་སླེབས་ངེས་པ་རེད། ག་རེ་ཟེར་ན། རྒྱ་ནག་གི་ད་ནད་ཡམས་དེ་གི་རྐྱེན་པས་དེ་འདྲའི་ཆ་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཇི་ཨོ་པོ་ལི་ཊིགས་ཀྱི་འཕོ་འགྱུར་ཤུགས་ཆེན་པོ་འགྲོ་གི་ཡོད་རེད་བ། བྱས་ཙང་ས་བབ་ཆབ་སྲིད་ཀྱི་འཕོ་འགྱུར་དེ་འགྲོ་བཞིན་པ་རེད་ལ། ཨ་ནི་འགྲོ་ཡ་དེ་ངེས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་དེ་རིང་ཁ་སང་ཉམས་ཞིབ་པ་མང་པོ་ཞིག་གིས་ཨ་ནི་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྗེས་ཀྱི་ཨ་ནི་དུས་ཚོད་ཟེར་ན་རེད། ཡང་ན་དུས་རབས། ཡང་ན་འདི་གི་རྗེས་ཀྱི་ཨ་ནི་ལོ་བཅུ་ཕྲག་གཅིག་བཅུ་ཕྲག་གཉིས་ཀྱི་དེ་ཨ་ནི་དེ་སྔོན་གྱི་ཨ་ནི་སྤྱི་ཚོགས་ཀྱི་གནས་བབ་དང་བསྐྱར་གསོ་ཐུབ་པའི་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱེད་ཀྱི་རེད་ཟེར་གྱི་ཡོད་རེད། བྱས་ཙང་འདི་ཡིན་ཙང་དེའི་ནང་ལོགས་ལ་སྲིད་སྐྱོང་རེད། བཀའ་བློན་ཅིག་སྤྱི་འཐུས་ད་ང་རང་ཚོ་འགོ་ཁྲིད་གསར་བ་ཚོ་ལ་སྔར་མེད་པའི་གི་ཨ་ནི་དཔལ་འབྱོར་གྱི་གདོང་ལེན་སླེབས་ཀྱི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་གདོང་ལེན་ནང་ལོགས་ལ་མི་ཡི་སེམས་ཁམས་འཕྲོད་བསྟེན། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་གདོང་ལེན་གསར་བ། ད་ག་ནང་བཞིན་གྱི་ཅིག་ས་བབ་ཆབ་སྲིད་ཀྱི་འཕོ་འགྱུར། དབྱིན་སྐད་ཐོག་ལ་ད་ནི་ཇི་ཨོ་པོ་ལི་ཊིགས་ལབ་ཡོད། ད་འོ་འདི་གི་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་བཞིན་པ་ཡིན་ཏེ། དེ་གི་སྔར་མེད་པའི་གི་གདོང་ལེན་གསར་བ་ཞེ་པོ་ཅིག་སླེབས་ཡོད། དེ་འདྲ་ཡིན་དུས་ཙམ་པ་རང་བཞིན་གྱིས་2021་དེ་དུས་ཚོད་གལ་གནད་ཆེན་པོ་ཅིག་དུས་ཚོད་ཆགས་བསྡད་ཀྱི་ཡོད་པ་ཞིག་ཚོར་གྱི་འདུག་ད་2021་ལ་གཞོན་སྐྱེས་ཚོ་གི་མཉམ་ཞུགས་ཞུ་སྟངས། ད་གཞོན་སྐྱེས་ཚོ་གི་མཉམ་ཞུགས་ཞུ་སྟངས་འདི་འཛམ་བུ་གླིང་གི་སྤྱི་ཚོགས་གང་འདྲ་ཅིག་ཡིན་པ་ཡིན་ན། སྤྱི་ཚོགས་འདི་གི་ནང་ལོགས་ལ་ད་ཅིག་གི་གྲུབ་ཆ་གལ་ཆེ་ཤོས་ཅིག་གཞོན་སྐྱེས་ཆགས་ཀྱི་ཡོད་རེད། བྱས་ཙང་གཞོན་སྐྱེས་ཀྱི་ནང་ལོགས་ནས་ནི་ཅིག་ཆབ་སྲིད་ནང་ལོགས་ལ་ཅིག་མཉམ་ཞུགས་ཞུ་ཡས་འདི་འགན་ཁུར་ཡོད། འགན་ཁུར་གྱི་ཐོག་ནས་མཉམ་ཞུགས་ཞུ་ཡ་དང་། ཨ་ནི་ཆབ་སྲིད་ཀྱི་ཨ་ནི་ག་རེ་ཟེར་ན་སྤྱི་ཚོགས་དེ་རྒྱུན་གནས་ཡོང་ཡས་ཀྱི་ཆེད་དུ་མཉམ་ཞུགས་ཞུ་ཡས་ཀྱི་གཉིས་ཅིག་མཐོང་བསྡད་ཀྱི་ཡོད། ད་འགན་ཁུར་གྱི་མཉམ་ཞུགས་ཟེར་དུས་ཙམ་པ་ག་རེ་ཟེར་གྱི་རེད་ལབ་ན། དེ་འདྲ་ཐད་ཀར་ང་རང་ཚོ་2021་དང་འབྲེལ་བ་ཡོད་པའི་ཐོག་ནས་གཞོན་སྐྱེས་ཚོ་གི་མཉམ་ཞུགས་ཞུ་ཕྱོགས་འདིའི་ཐད་ལ་བསམ་བློ་བཏང་བ་ཡིན་ན། 2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་གི་སྐབས་སུ། རྒྱ་ནག་གཙོ་བོ་གྱུར་བའི་གི་ད་རྒྱལ་ཁབ་མང་པོ་ཅིག་གིས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་ད་ཡ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཆ་གི་ཐོག་ནས་ཇུས་གཏོགས་བྱེད་ངེས་པ་རེད། ལྷག་པར་དུ་རྒྱ་མི་གིས་ཨ་ནི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་གང་ལྟར་ཅིག་གི་གནོད་འཚེ་བཏང་ཡ་ཡིན་ན་རེད། གང་ལྟར་ལམ་ལྷོང་མ་ཡོང་ཡ་གི་ཆེད་དུ་ད་ལས་འགུལ་འདྲ་མི་འདྲ་ཅིག་སྤེལ་ཡ་ཡིན་དུས་ཙམ་པ་འདི་ཚོ་སྤེལ་ཡ་གི་བརྒྱུད་ལམ་གཙོ་བོ་ཅིག་ག་རེ་ཆགས་ཀྱི་རེད་ན་སྤྱི་ཚོགས་དྲ་ཚིགས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་གཞོན་སྐྱེས་ཚོ་གིས་ངེས་པར་དུ་སོ་སོའི་དེང་དུས་ཀྱི་ཨ་ནི་ཤེས་ཡོན་དང་ལྷག་པར་དུ་ད་གཞོན་སྐྱེས་ཚོ་ཨ་ནི་སྤྱི་ཚོགས་དྲ་ཚིགས་ཀྱི་ནང་ལོགས་ལ་འཛུལ་ཡས་ཀྱི་དབྱིངས་དང་ཨ་ནི་དེ་འདྲའི་གི་འཛུལ་ཡས་ཀྱི་གང་ཅག་གང་ལྟར་ཅིག་རྣམ་དཔྱོད་འགྲོ་དེ་ཡོད་ཙང་ཨ་ནི་དེ་འདྲའི་གི་ཐོག་ལ་གདོང་ལེན་ངེས་པར་དུ་བྱེད། གདོང་ལེན་བྱེད་དགོས་གནད་དོན་གཅིག་ག་རེ་རེད་ཟེར་བ་ཡིན་ན་གནས་ཚུལ་བདེན་པ་མ་ཡིན་པ་དྲང་བདེན་མ་ཡིན་པ་འདི་གདོང་ལེན་བྱེད། གཉིས་པ་དེ་ག་རེ་ཟེར་ན་ང་རང་ཚོ་བོད་མིའི་གི་སྤྱི་ཚོགས་ཨ་ནི་དཀྲུག་ཡས་ཀྱི་ཅིག་གཞི་རུ་གྱུར་བའི་གི་གནས་ཚུལ་རེད། གསུམ་པ་དེ་ག་རེ་ཟེར་ན་བོད་མི་ནང་ཁུལ་གྱི་ཨ་ནི་དམ་ཚིག་ལ་དོ་ཕོག་འགྲོ་ཡས་ཀྱི་ཅིག་ལས་འགུལ་ཅིག་དྲ་ཐོག་ནས་སྤེལ་གྱི་ཡོད་པ་ཡིན་ན་རེད། ཡང་ན་མ་སྤྱི་ཚོགས་ག་རེ་ཟེར་ཅིག་གནས་ཚུལ་ཁྱབ་སྤེལ་བཏང་གི་ཡིན་ན་དེ་འདྲའི་གི་དེ་ལ་གདོང་ལེན་བྱས་ཏེ་དཔེ་མི་སྲིད་པའི་གནད་འགག་དཔེ་བྱས་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འོས་བསྡུ་ལ་ཁོ་ཚོས་ཐེ་བྱུས་བྱས་ཡིན་པ་དེ་ངེས་པ་རེད། དེ་འདྲ་ཨ་རི་ཡིན་པ་ཡིན་ན་ཨ་རི་གི་སྔོན་མ་འོས་བསྡུ་གི་སྐབས་སུ་ར་ཤི་ཡ་གི་ཅིག་གི་ཐེ་བྱུས་བྱས་རེད་ཟེར་གྱི་ཡོད་རེད། ད་དེ་འདྲའི་གི་དེ་ནང་ལོགས་ལ་ཁ་ས་རྒྱ་ཨ་རིའི་གསང་བའི་ལས་ཁང་ནང་ལོགས་ནས་ཨ་ནི་ཅིག་ར་ཤི་ཡ་བྱས་རྒྱ་ནག་དེ་འདྲའི་གི་རྒྱལ་ཁབ་དེ་ཚོ་གི་ད་བྱེད་ཀྱི་རེད་ཟེར་བྱས་ཉེན་བརྡ་བཏང་བའི་གནས་ཚུལ་བྱུང་བ་རེད། ད་ང་ཚོ་བཙན་བྱོལ་ནང་ལ་བྱས་ཙང་འདི་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་གི་ཅིག་གི་བདེན་པ་མ་ཡིན་པ་དང་ཨ་ནི་དྲང་བདེན་མ་ཡིན་པ་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་ལྷིང་འཇགས་ལ་གནས་བོད་མིའི་རྩ་དོན་སྒྲུབ་ཡས་ལ་དོ་ཕོག་འགྲོ་བས་བོད་མི་ནང་ཁུལ་གྱི་དམ་ཚིག་ལ་དོ་ཕོག་འགྲོ་གཞི་གི་ཅན་གྱི་ཨ་ནི་ཅིག་གི་སྤྱི་ཚོགས་དྲ་བ་ནང་ལོགས་ལ་ཁྱབ་པའི་གི་ཅིག་གནས་ཚུལ་ག་འདྲ་ཅིག་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ན་དེའི་གི་ཐད་ནས་རང་གི་རྣམ་དཔྱོད་བེད་སྤྱོད་བཏང་བའི་གི་ཐོག་ནས་ཨ་ནི་ཁ་གཏད་བཅག་ཡ་དེ་ག་རེ་ཟེར་ན་མཉམ་ཞུགས་བྱེད་ཡ་གི་འོས་འགན་གལ་ཆེན་པོ་དེ་འདྲ་ཅིག་ཚོར་བསྡད་ཀྱི་ཡོད། ད་དེའི་ནང་ནས་གཉིས་པ་དེ་ཅིག་གི་མཉམ་ཞུགས་ཞུ་ཡས་དེ་ག་རེ་ཡོད་རེད་ཟེར་ན། གཞོན་སྐྱེས་ཚོ་གི་དེ་རིང་ཁ་སང་གི་ཅིག་གི་དེ་འདྲ་སྐད་ཡིག་དང་དེ་འདྲས་ཀྱི་བརྒྱུད་ལམ་ཐོག་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་རབས་རྒན་པ་རེད། ད་ག་ནང་བཞིན་གྱི་མི་རབས་གཞོན་པ་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ག་རེ་ཟེར་ན། མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་རེད། མང་གཙོའི་ལམ་ལུགས་ཀྱི་བྱུང་བ་རེད། མང་གཙོའི་ལམ་ལུགས་ཀྱི་ཨ་ནི་རིན་ཐང་འོ་དེ་འདྲས་ཀྱི་ཐད་ལ་ཨ་ནི་ག་རེ་ཟེར་ན་གོ་རྟོགས་སྤེལ། གོ་རྟོགས་སྤེལ་འདི་ཡང་ཨ་ནི་ག་རེ་ཟེར་ན་མི་གཞན་གྱི་བསམ་ཚུལ་གྱི་དབང་དུ་མ་ཤོར་བའི་ཐོག་ནས་རང་ཉིད་ཀྱི་ཨ་ནི་ག་རེ་ཟེར་ན་རྣམ་དཔྱོད་བེད་སྤྱོད་བཏང་བྱས་བསམ་ཚུལ་བྲིས་ཡས། བྱས་ཙང་འདི་ཡིན་ཙང་འདི་འདྲས་ཀྱི་ཐད་ལ་ཨ་ནི་ཆོལ་ཁ་ཆོས་ལུགས་དང་ལུང་ཚན་འཐེན་འཁྱེར་གྱི་དབྱེ་བ་མེད་པའི་གི་ཐོག་ནས། ང་ཚོའི་གི་རྩ་དོན་དེ་ཨ་ནི་ག་རེ་ཟེར་ན་རྩོད་གཞི་ལ་བཞག་བྱས་རེད་བ། རྩ་དོན་དེ་ཨ་ནི་ཅིག་ཁས་ལེན་དམ་བཅའ་ཟེར་ན་འདི་ལ་བཞག་བྱས། འདི་རྩ་དོན་བོད་མི་རིགས་ཀྱི་རྩ་དོན་དེ་འགྲུབ་དང་མ་འགྲུབ་ཀྱི་ཐད་ལ་ཨ་ནི་ཡོང་རྒྱུའི་གི་སྲིད་སྐྱོང་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ཚོ་གི་ཕྱག་ལས་ག་འདྲ་ཅིག་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གནང་ཐུབ་པའི་གི་ནུས་པ་ཅན་གྱི་མི་ཅིག་ག་འདྲ་སེ་སླེབས་དགོས་རེད། འོ་དེ་འདྲའི་ཐད་ལ་ཅིག་གི་གཞོན་སྐྱེས་ཚོ་གི་བགྲོ་གླེང་ཚོགས་ཡ་མི་མང་ལ་གོ་རྟོགས་སྤེལ་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་གི་དེང་དུས་མི་རབས་ལྷག་པར་དུ་གཞོན་སྐྱེས་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་བསྐྲུན་མཁན། དབྱིན་སྐད་ཐོག་ལ་opinion maker ལབ་ཀྱི་འདུག་འོ་འདི་ཆགས་པ་བྱེད་དགོས་རེད་མ་གཏོགས་བསམ་ཚུལ་གྱི་རྗེས་འབྲང་པ་ཆགས་ཡ་བྱེད་ཡ་ཡོད་མ་རེད། ག་ཚོད་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་བསམ་ཚུལ་གྱི་རྗེས་འབྲང་པ་ཆགས་ཀྱི་འདུག་བྱས་ཙང་བསམ་ཚུལ་གྱི་རྗེས་འབྲང་པ་ཆགས་ཚར་བ་ཡིན་ན་རང་བྲན་གཡོག་ཆགས་ཚར་བ་རེད། བྱས་ཙང་འདི་ཡིན་ཙང་ང་ཚོའི་ཅིག་ཤེས་ཡོན་གྱི་གོ་སྐབས་དེ་རག་པ་དང་ཤེས་ཡོན་འདི་ཨ་ནི་རང་གི་རྣམ་དཔྱོད་འཕེལ་ཡས་ཀྱི་མཐུན་རྐྱེན་དུ་འགྱུར་བ་འདི་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལེགས་སྤེལ་ཉེས་འགོག་ལེགས་པ་ག་རེ་ཡོད་རེད་འདི་ཡར་འཕེལ་ཡས། ཉེས་པ་ག་རེ་ཡོད་རེད་སྐྱོན་ག་རེ་ཡོད་འདི་མར་ཉུང་དུ་བཏང་ཡས། འོ་འདི་འདྲི་གི་ཐད་ལ་ཨ་ནི་སོ་སོའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཨ་ནི་སྤེལ་དགོས་ཡས་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ཅིག་ཡོང་རྒྱུའི་ཨ་ནི་2021གི་ཅིག་སྲིད་སྤྱི་གཉིས་ཀྱི་ལས་རིམ་དང་འབྲེལ་བའི་གི་ཐོག་ནས་དེ་ནི་མ་ལོ་ལྔ་ཚན་གཅིག་དེ་ནི་ལོ་ལྔ་ཚན་གཉིས་པ། ལོ་ལྔ་ཚན་གསུམ་པ། དེ་འདྲའི་གི་སྐབས་སུ་ ང་ཚོ་དེ་འདྲ་ནས་འཆར་གཞི་སྒྲིག་དགོས་ཡ་དེ། འཆར་གཞི་སྒྲིག་སྟངས་དེ་ག་རེ་ཟེར་ན། གཞོན་སྐྱེས་ཚོ་གི་ཨ་ནི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ཀྱི་ཨ་ནི་མང་གཙོའི་བོད་ཅིག་གི་ལག་ལེན་ནང་ལོགས་ནས་ཨ་ནི་མཉམ་ཞུགས་ངེས་པར་དུ་བྱེད་དགོས། ད་མཉམ་ཞུགས་བྱེད་སྟངས་དེ་དེ་འདྲ་གོང་ལ་ཞུས་པ་འདི་དང་། ཨ་ནི་གཅིག་ཕྱོགས་གཞན་ཞིག་ནས་ག་རེ་ཟེར་ན། གཞོན་སྐྱེས་ཚོ་གི་བསམ་བློ་ག་རེ་ཡོད་ཟེར་ན། འདི་ཆབ་སྲིད་དང་འབྲེལ་བ་རེད། ཡང་ན་འདི་ག་རེ་ཟེར་ན། ཨ་ནི་ང་དང་འབྲེལ་བ་མི་འདུག་ཟེར་བཀའ་མོལ་ཞུ། འདི་མ་ཡིན་པའི་ཐོག་ནས། མང་གཙོའི་གི་ལམ་ལུགས། མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་དང་། མང་གཙོའི་ལམ་ལུགས་ཀྱི་གཞུང་ལུགས། མང་གཙོའི་ལམ་ལུགས་ཀྱི་ལག་ལེན། འོ་དེ་འདྲའི་གི་ཐད་ལས་ཨ་ནི་དངོས་སུ་ཕར་སོ་སོས་ག་རེ་ཟེར་ན་སློབ་སྦྱོང་བྱས་ཡོད་རེད། བྱས་ཙང་སློབ་སྦྱོང་བྱེད་པའི་སྐབས་སུ་དཔེ་བཞག་ན་ད་ལྟ་ཉེ་ཆར་ཨ་ནི་ཅིག་ང་ཉམས་ཞིབ་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་མང་པོ་ཞེ་པོ་ཅིག་གིས་དཔེ་བཞག་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་འཕོ་འགྱུར་རེད། ད་ག་ནང་བཞིན་གྱི་མང་གཙོའི་འགྲོ་ལུགས་ཀྱི་འཕོ་འགྱུར་ཐད་ལ་དེ་འདྲ་ཅིག་གཙུག་ལག་རབ་འབྱམས་པ་དེ་འདྲས་ཀྱི་ཉམས་ཞིབ་ཀྱི་ཅིག་དེ་འདྲ་རྩོམ་ཤོག་བྲིས་དགོས་རེད་བ། འོ་དེ་འདྲས་བྲིས་ཡས། ད་ག་ནང་བཞིན་གྱི་ད་MPhil་གི་ཅིག་རྩོམ་ཤོག་དེ་འདྲས་བྲིས་ཡས། ད་ག་ནང་བཞིན་གྱི་ད་PhD་འབུམ་རམས་པ་གི་རྩོམ་ཤོག་དེ་འདྲས་བྲིས་ཡས་ཅིག་བྲིས་ཡོང་གི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ད་སློབ་ཚན་རེ་རེ་ལས་དེ་ཚོ་སློབ་ཚན་འདིའི་ནང་ལོགས་ནས་ང་ཚོ་མཐོ་སློབ་ཁག་ལ་དཔྱད་རྩོམ་བྲིས་ཡ་དེ་འདྲ་ཡོད་རེད་བ། assignment། འོ་དེ་འདྲའི་གི་ཐོག་ལས་ང་རང་ཚོ་བོད་པའི་སྤྱི་ཚོགས་བོད་པ་གཞོན་སྐྱེས་ཚོ་ཉུང་ཉུང་བྱས་རྒྱ་གར་མང་པོ་ཆགས་ཏེ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་གཞོན་སྐྱེས་ཚོ་གིས་འདི་ང་ཚོ་འབྲེལ་བ་ཡོད་མ་རེད་ཟེར། ཨ་ནི་ད་ག་ནང་བཞིན་གྱི་ཕ་མ་ཚོ་གིས་སོ་སོའི་སྤུ་གུ་གཞོན་སྐྱེས་ལ་ག་རེ་ཟེར་ན། ད་ཁྱེད་ཆབ་སྲིད་ལ་ཐེ་གཏོགས་མ་བྱེད། ཐེ་ཇུས་མ་བྱེད་ཟེར། འདི་ཆབ་སྲིད་ཀྱི། ཁྱེད་རང་ཆབ་སྲིད་ལ་ཇུས་གཏོགས་བྱེད་དགོས་མ་རེད་ཟེར། ད་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཐོབ་ཀྱི། གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་འདི་སྤྱི་ཚོགས་ཀྱི་ནང་ལོགས་ལ་འཚོ་བའི་སྐབས་སུ་སྤྱི་ཚོགས་འདིའི་ནང་ལོགས་ལ་ཤེས་ཡོན། དཔལ་འབྱོར། ཨ་ནི་སྤྱི་ཚོགས་འདི་གི་གནས་བབ། ད་ག་ནང་བཞིན་གྱི་སྤྱི་ཚོགས་འདི་གི་གནས་བབ་འདི་ཚོ་ག་རེ་ཟེར་ན་ཆབ་སྲིད་དང་འབྲེལ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཆབ་སྲིད་ཀྱི་འགོ་ཁྲིད་འགྱུར་བ་འགྲོ་དུས་ཙམ་པ་སྤྱི་ཚོགས་དེ་འགྱུར་བ་འགྲོ་གི་རེད། སྤྱི་ཚོགས་དེ་འགྱུར་བ་འགྲོ་བའི་ཆབ་སྲིད་ཀྱི་འཕོ་འགྱུར་གྱི་ཐོག་ནས་དཔལ་འབྱོར་ལ་འགྱུར་བ་འགྲོ་གི་ཡོད་རེད། ཤེས་ཡོན་ལ་འགྱུར་བ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་མིའི་སེམས་ཁམས་ལ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་ཙང་སོ་སོ་སྤྱི་ཚོགས་ནང་ལོགས་བསྡད་བྱས་དེ་འདྲའི་གི་འགྱུར་བ་བཏང་མཁན་དེ་ལ་ཨ་ནི་དོ་སྣང་མེད་པ་དང་ཐུགས་སྣང་བྱས་ཡོད་མ་རེད་གསུངས་པ་ན་ནི་ཏག་ཏག་མ་བསྡད་པ་རྣམ་པ་ཞིག་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་གུས་པས་ཞུ་དོན་དེ་གཙོ་བོ་དེ་2021་དེ་ཅིག་ང་རང་ཚོ་ལ་ཆ་མཚོན་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ནས་ཨ་ནི་འགོ་ཁྲིད་གདམ་རྒྱུ་ཙམ་མ་ཡིན་པའི་ཐོག་ནས་ལོ་ལྔ་ཚན་རེ་ལ་མང་གཙོའི་གི་ལམ་ལུགས་ལོངས་སུ་སྤྱོད་མཁན་གྱི་མི་མང་ལ་མི་མང་གིས་སྒྲུབ་དགོས་པའི་གི་འོས་འགན་ཆེན་པོ་ཅིག་ཡང་ན་ལེན་རྒྱུ་ཡོད་པའི་གི་ཐོབ་ཐང་ཆེན་པོ་ཅིག་དེ་ལེན་ཡས་ཀྱི་དུས་ཚོད། སྒྲུབ་ཡས་དང་ལེན་ཡས་ཀྱི་དུས་ཚོད་དེ་སླེབས་ཀྱི་ཡོད་པ་ཙང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། ནི་དེ་ནི་སྐུ་མདུན་གྱི་དགོངས་པ་རེད། འདི་ནི་རྒྱལ་སྤྱིའི་གི་ས་བབ་ཆབ་སྲིད་ཀྱི་འཕོ་འགྱུར། Geopolitics་གི་གནས་ཚུལ་གསར་པ་མང་པོ་ཅིག་ཡོང་དེ་ཏན་ཏན་རེད། འདི་ཚོའི་ཐོག་ནས་2021་དེ་གལ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་བསྡད་པ་ཚོར་གྱི་ཡོད། ད་དེ་འདྲ་གཞོན་སྐྱེས་ཚོ་གི་གོང་དུ་ཞུས་པ་ནང་བཞིན་གྱི་ཅིག་མཉམ་ཞུགས་ཞུ་ཡས་དེ་ཚོ་ངེས་པར་དུ་ཨ་ནི་གནང་དགོས་དང་། ཨ་ནི་གཞོན་སྐྱེས་ཀྱི་ཇི་ཙམ་གྱི་མཉམ་ཞུགས་ཡོད་པ་ཡིན་ན་དེའི་གི་ཚེ་གི་སྤྱི་ཚོགས་དེའི་གི་ནང་ལོགས་ཀྱི་ཨ་ནི་གནས་ཚུལ་མང་པོ་ཅིག་ཁ་དཔེ་གསལ་པོ་འདྲ་བོ་ཅིག་ཆགས་ཡས། ཨ་ནི་དེའི་ག་རེ་ཟེར་དགོས་རེད། ཅིག་རྩི་ཤིང་དང་མ་སོང་ན་ལོ་འདབ་འདབ་མ་རྒྱས་ཡས་ཀྱི་རྣམ་པ་འདྲ་བོ་དང་ཤུགས་རྐྱེན་གཙོ་བོ་དེ་གཞོན་སྐྱེས་ཀྱིས་བསྐྲུན་གྱི་ཡོད་པ་སོང་ཙང་ང་ཚོས་ཀྱི་ངེས་པར་དུ་མཉམ་ཞུགས་ཞུ་དགོས་ཅིག་ཆགས་བསྡད་ཀྱི་འདུག་འོ་འདི་འདྲ་ཞིག་ཡོད། ཐུགས་རྗེ་ཆེ།